ཡང་ན་དགོན་པ་ལ་སྨྱུང་གནས་བསྡད་བསྡད་རེད་ཡ། ཤོག་ཤོག་ཤོག་ཚང་མ་ཡ་ད་ལྟ་ང་ཚོ་ཊིམ་ང་ཚོ་འགྲོ། འདི་ཡང་སྟོན་མ་རེད། གང་དུ་རེད། ཁ་དཔེ་ཤན་འདི་གི་འདི་གང་ཟག་ཁ་དཔེ་རེད། དེ་པར་མཇལ་ཕྱི་ལོགས་རྒྱག་གོ་མི་འགྲོ་ད། འདི་ང་ཚོ་ཤི་ལོང་ནས་ད་རེས་ང་ཚོ་ཐེངས་དང་པོ་ཨ་ནི་ཨ་ཕ་གི་རྩེད་འགྲན་ལ་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་དེ་ལ་ད་རེས་འདི་ལ་ཡ་རྩེད་རིགས་ཀྱི་ནང་ལོགས་ལ་ཡ་ཨ་ནི་གོས་གོན་སྟངས་ཡོད། གོས་ཆས་ཡོད་ར། འོ་དེ་ད་རིང་འདི་འདུག་སོང་ཚོ་གསར་པ་འདུག་ཁག་གཉིས་སུ་འདུག་སོང་ན་བཟོས་གྲུབ་ཡོད་རེད་ལ་ཞུ་ཡ་ཡིན། འདི་ལ་ཡ་མཁན་རིན་པོ་ཆེ་ནས་ད་རིང་ང་ཚོ་ད་རིང་གི་འདི་ལ་རྩེད་འགྲན་འདི་ལ་ཡ། རྒྱལ་ཁ་ཐོབ་ཡ་གི་ཐོག་ནས་རེ་བ་ཞུ་གི་ཡོད་རེད་བ། ཡིན་ནའི་རྒྱལ་ཁ་མ་ཐོབ་ཐོབ་དང་མ་ཐོབ་ལབ་དེ་ད་དུང་གནས་སྟངས་ཤིག་རེད་བ། ཡིན་ནའི་ང་ཚོ་འདི་ལ་ཡ་རྩེད་པའི་རིང་འདི་ལ་ཡ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་རྐྱེན་ངན་གོད་ཆག་འདི་འདྲ་གང་ཡང་མ་ཡོང་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། ཨ་ནི་ང་ཚོ་ད་རིང་འདི་གྲབས་ཅི་ཨ་ནི་རྩེད་རིགས་ཚོགས་མི་ཚང་མ་ངོས་ནས་ཨ་ནི་མཁན་རིན་པོ་ཆེ་ལ་ཡ་འོ་དེ་གསོལ་འདེབས་ག་ལ་བ་སྐྱབས་འཇུག་ཞིག་གནང་རོགས་གནང་ཞུ་ཡ་ཡིན། ཁྲུས་གསོལ་ར་ལགས་སོ་མཁན་རིན་པོ་ཆེ། དུས་ཚོད་ག་ཚོད་རོགས་ལ་གཉིས་ཡོད་ཅིག་གཉིས་ཊོ་ཊལ་གཉིས་ཡོད། ཁྱོན་བསྡོམས་བཞི་ཡོད་འདི་ནང་བཞི། འདི་ལ་ཤར་བཞི་ཆགས་ཀྱི་རེད། འདི་བསྟན་འཛིན། འདི་བསྟན་འཛིན་ཟླ་བ། འདི་ཚོ་མཁས་པ། ཚེ་རིང་བསམ་གྲུབ། ང་ཚོ་འདི་ང་ཚོ་འགོ་པ་རྒྱལ་མཚན། ང་ཚོ་འགོ་པ་གཅིག་དེ་ནི་འདི་བསྟན་འཛིན་ཉི་མ། སོང་སོང་སོང་། ཐང་པ་དང་དེ་འདྲ་སོགས་མང་ཤས་ཡིན་པ། ཨ་ནི་ཞལ་ལག་ཡག་པོ་མཆོད། འཕྲོད་བསྟེན་ཡག་པོ་བཟོ། ཨ་ནི་གལ་ཆེ་ཤོས་དེ་གཟུགས་པོ་ཡག་པོ་བཟོ་ཡ་རེད་ཟེར་ད། དངོས་གནས་དྲང་གནས་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་དག་རྣམས་ནི་དུས་གསུམ་དུ། སངས་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་དང་བྲལ་བ། བསྟན་པའི་སྙིང་པོ་རིན་པོ་ཆེ་གྱུར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་ཞུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་མཆོག་བཤེས་གཉེན་མངོན་སུམ་གྱུར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། དགེ་བའི་ཚོགས་ཀྱི་བདེན་པའི་ཡོངས་གང་། རྟག་ཏུ་སྤྱི་བོས་ཕྱག་འཚལ་བའི་ཚུལ་བྲིས་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་རྒྱས་པ། བསྟན་འཛིན་ཕུ་ནུ་བཞིན་དུ་བྱོན་པ་ཡིས། བསྟན་པ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག། ཉིན་མཚན་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཤར་དུ་ཆོས་ཉིད་ལ་ཡོད་པ་ཡི། གླང་པོ་ཆེན་པོ་སྟག་གི་ཤམ་ཐབས་ཅན། ཕྱག་དྲུག་གྲི་གུག་གྱེན་གྱི་རྣམ་པ་ཅན། གཡས་པ་གྲི་གུག་དཔུང་ལ་སེང་གེ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་ས་ཡོད། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ད་ཚར་སོང་། བཀའ་དྲིན་ཆེ། ད་གལ་ཆེ་ཤོས་དེ་ཅི་བྱ་ནི་འཕྲོད་བསྟེན་ཡག་པོ་གནང་རོགས་བྱེད་ལ། ཨ་ནི་ཞལ་ལག་ཅིག་ཡག་པོ་མཆོད། ཨ་ནི་སེམས་པ་སྐྱིད་པོ་བཟོ། ཨ་ནི་གལ་ཆེ་ཤོས་ད་ནི་སོ་སོ་ནི་གཟུགས་པོ་སྦྱང་ཡ་རེད། ངས་ལྟ་ན་ར། ངས་ཤེས་བྱ་ར། ཨ་ནི་ཡག་པོ་སྦྱང་རོགས་གནང་། ཐོན་ན་ཡག་པོ་རེད། མ་ཐོན་ན་ཞེ་དྲག་གནད་འགག་མ་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན་ཨ་ནི་སྤྱོད་པ་ཡག་པོ་བཟོ་རྒྱུ་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་ནི་ར། ཨ་ནི་རྒྱ་གར་རང་རེད། ཡ་ཡ། རེད། ཁྱེད་རང་མཉམ་དུ། ཡང་བསྐྱར་ཅིག། གཅིག། दलाई लामा की महिमा का गुणगान करें, उनके प्रेम और करुणा का हम सम्मान करें। शांति के संदेशवाहक, दिलों के राजा, उनके आशीर्वाद से हमारा जीवन सजा। दलाई लामा। आपके चरणों में है सारा जहान। दलाई लामा, दलाई लामा, आपकी राह पर चलेगा तिब्बती। धर्म के दीपक, ज्ञान के सागर, आपके उपदेशों से जीवन में उजागर। सत्य और अहिंसा के आप हैं पुजारी, हम सबके दिलों में आपकी तस्वीर प्यारी। दलाई लामा, दलाई लामा, आपके चरणों में है सारा जहान। दलाई लामा। དེ་ལ་ང་ཚོ་ད་ལྟ་ཤི་ལོང་ལ་ཡ་ས་ག་ཟླ་བ་འགྲོ་དེ་བཟང་སྨྱུང་གནས་ཞུ་ཡོད་རེད་པ། ཁ་ཤས་སྨྱུང་གནས་ཆ་བརྒྱད་ཟེར་ནས་ཞུ་ཡོད་རེད། आपके हंसमुख चेहरे में है दिव्य प्रकाश, आपके संग जीवन का हर पल है खास। आपकी बातें हमें सिखाती है प्रेम का रास्ता। दलाई लामा जी, आप हो सबसे महान साधु। दलाई लामा, दलाई लामा, आपके चरणों में है सारा। दलाई लामा, आपकी राह पर ཨོ་ད་གྲབས་གཅིག་གིས་ད་ཌི་ཕེན་སི་ཅིག་ཡོད་ན་མེད་ན་ཅིག་ཁོ་རང་ཆགས་གོ་རེད། ནོར་བུ་ལགས། ནོར་བུ་ལགས། ཨ་ནི། ཅིག་ལ་ད་ནོར་བུ་ལགས་ལ་ཡ་མེད། ད་དེ་རིང་ཏ་རིག་1་རེད་བ། མོ་ད་གཟུགས་པོ་ཁ་ཚ་ལོ་45ཡིན་ནའི་རེད་བ། ཡག་པོ་རང་རེད་ཤག་ད་དེ་རེད་ང་རང་ཚོ་དེ་རིང་གི་པྲེག་ཊིས་མེཆ། ཀུན་གྱིས། ང་རང་ཚོ་ཀོ་ཆ། རྒྱ་མཚོ་ལ་ང་རང་ཚོ་ང་ཚོ་ཊིམ་གྱི་མི་དེ་བེག་བོན་ཡོད་ན་མེད་ན་ཁོ་རང་རེད། ད་ཡང་ཁོ་མེད་ན་མེད་ཐབས་རེད་ཡང་། ཨ་ནི་ང་ཚོ་ལ་པྲེག་ཊིས་དཔེ་ཡག་པོ་སྤྲད་ཁོ་རང་ཡོད་རེད། ད་དེ་རིང་འདི་ལ་སི་ཊི་རེད་བ། ང་ཚོ་འདི་མེཆ་རེད་འདུག་རེད་མ་རེད། ང་རང་ཚོ་གི་ཌྲེ་སི་ཅིག་འདི་རེད། དེ་ང་རང་ཚོ་གི་འདི་གྲབས་ཅིག་བྱེད་རོགས། གྲབས་ཅིག་ནམ་བར་3པ། ཛི་རོ་ཌོཊ་ལབ་ཡོད་རོགས། ང་རང་ཚོ་དེ་འདི་ལ་ལ་ཅིག་ཡོད། ཤི་ལི་གུ་རི་གི་རོགས། ཁོ་རང་སྦྱིན་བདག་དོན་གཅོད་རེད་འདི་རོགས། ཌྲེ་སི་ཅིག་སྦྱིན་བདག་ཛི་རོ་ཌོཊ་རེད། གཅིག་གཞན་པ་ཡང་། ང་རང་ཚོ་ཡིན་ཚེ་ང་ཚོ་མེམ་བར་བྱེད་ཡོད་འདུག་ཁོ་རང་གི་འདི་ཁྱོད་ཁ་ཚོ་འདི་རོ། འདི་བཞག་ན་རོ། ཐི་ལ་དཔེ་འདི་ང་ཚོ་གཟུགས་པོ་ལྗིད་ཁོག་རོ། འདི་ད་ལྟ་ཁ་ས་འདི་ད་བ་ཊ་ལ་རག་གི་འདུག་སྒོར་མོ་200ཚ་སོ་ཤ་འདུག་སུ་ལ་ར་ཤི་འདི་དེ་ནི། འདུག་ཤེས་ར། ཀུ་ཤུ་ནི་ཡག་པོ་ཡོད། ཨོ་ཁེ། སྐད་ཆ་བཤད་ཐུབ་མི་འདུག་ངས་ངོ་འཕྲོད་མི་འདུག་ ང་རང་ཚོ་གི་ཊིམ་གྱི་རེད་བ། ང་རང་ཚོ་གྲབས་ཅིག་ཊིམ་གྱི་ད་55ཨེ་བབ་ཀྱི་པི་ལེ་ཡར་ཅིག་ཁོ་རང་ཆགས་ཀྱི་ཡོད་རེད། རྡོ་རྗེ་རིག་བཟང་། ད་ལྟ་ཡིན་ནའི་གཟུགས་པོ་དཔེ་ཡག་པོ་འདུག་ཁོ་རང་རེད་བ། གཟུགས་པོ་དངོས་གནས་ཁོ་རང་པི་ལེ་ཡར། རེད། གཟུགས་པོ། རྡོ་རྗེ་རིག་བཟང་ལོ་ག་ཚོད་སླེབས་རེད། 58། ཡིན་ནའི་གཟུགས་པོ་དཔེ་ཡག་པོ་འདུག་ཁོ་རང་རེད་བ། ད་འདི་བུཊ་ཅིག་རེད། བུཊ་འདི་འདི་འདྲ་རེད་ཤག་གོང་དུ་ཁེ་བོ་རེད་ཤག་རེད་བ། འདི་ང་གཉིས་ཀྱི་ཨེ་ཌི་ཌ་སི་ནས་ཅིག་ཉོས་ཡིན་པ། འདི་ཅིག་ཉོས་པ། འདི་བདེ་བོ་མི་འདུག་འདི་རྐང་པ་ཞེ་པོ་ན་བོ་འདུག་ད་འདི་ཁ་སང་ངས་ཉོས་ཡིན་པ། འདི་ཊརཕ་ལ་བཙལ་ཡིན། འདི་འདྲ་བོ་སྐོར་ལ་ད་དེ་འདྲ་ཧོ་ཐུ་འདུག་ད་ང་རང་ཚོ་གི་ཤི་ལོང་གི་ཡུ་ཊུབ་པར་ཅིག་བསྟན་འཛིན་ཉི་མ། རྣམ་པ་ཚོ་ད་ཁོ་རང་གི་མིང་ཁ་ཚ་ཡུ་ཊུབ་མིང་དེ་ད་ངས་ངོ་མ་བླུགས་ཚར་ཡོད་ར། བསྟན་འཛིན་ཉི་མ་ཕ་མེས། ད་ཁོ་རང་ང་ཚོ་གི་ཀེབ་ཊེན་ཆགས་ཀྱི་ཡོད་རེད། འདི་ནམ་བར་ལྔ་པ་རེད། ལྔ་པ། ཨ་མ། དེ་ཚོ་ད་ཡོད་དམ་པོ་འདུག आज के मेन प्लेयर आएछ दाजु, के हो बुद्ध दाइ? आज त मेन रहेछ नि त, आम्बो। प्लिज गोल नहाल्नु है। 12-13 नहाल्नु है हामीलाई। प्लिज नहाल है, आम्बो, आज त। ཁྱེད་རང་རྩེད་རེད་བློ་བཟང་། དེ་སོ་ནོར་བུ་དེ་སོ། ཡག་པོ། ཀྱེ་ཁོང་ཆོ་སི། ད་དེ་རིང་གི་མེཆ་འདི་ཚར་སོང་། དེ་རིང་མེཆ་ཚར་སོང་། ད་ང་ཚོ། Oh my God. ལགས་སོ། སྐྱིད་པོ་བྱུང་། ཨོ། ད་ཚར་སོང་ང་ཚོ་ཇི་ལ་མེད། ད་ཚར་སོང་།